ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016ལོ་ཟླ་བ་8པའི་ཚེས་29རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་དུ་ཉིན་བཞིའི་རིང་གི་གསུང་ཆོས་གནང་འགོ་ཚུགས་ཡོད་པ་དང་། ཡང་ཨི་ཊ་ལི་ལ་ས་ཡོམ་བྱུང་བར་གོང་ས་མཆོག་གིས་ཐུགས་སྨོན་གསུང་འཕྲིན་སྩལ་འདུག། ཨེ་ཤ་ཡའི་རྒྱལ་ཁབ་ཨིན་རྡུ་ནི་ཤི་ཡ་དང་ཀོ་རི་ཡ། མ་ལེ་ཤི་ཡ། སིང་ག་ཕོར་དང་ཝེ་ཏི་ནམ། ཐའེ་ལན་ཌི་བཅས་ཀྱི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་གོང་ས་མཆོག་ལ་ཇི་ལྟར་གསོལ་བ་འདེབས་ཞུས་པ་ལྟར། དེ་རིང་སྤྱི་ཟླ་8པའི་ཚེས་29ནས་ཟླ་བ་9པའི་ཚེས་1བར་ཉིན་བཞིའི་རིང་ལ་བཞུགས་སྒར་གྱི་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་གནང་འགོ་ཚུགས་ཡོད་པ་དང་། ཐེངས་འདིའི་གསུང་ཆོས་ཆ་ཚང་སྐད་ཡིག་བརྒྱད་ཀྱི་ནང་དུ་ཉན་ཐུབ་པའི་ཆ་རྐྱེན་བསྐྲུན་ཡོད་པ་རེད། ཨ་ནི་དབུ་མ་རིན་ཆེན་ཕྲེང་བ་འདི་ཞེས་རྒྱལ་པོ་གཅིག་ལ་གདམས་པའི་ད་སྤྲིང་ཡིག་གི་བཟོ་འདྲ་བྱས་བྱས། དཔེར་ན་བཤེས་སྤྲིང་གི་བཟོ་འདྲ། ད་དེ་འདྲ་བྱས་ནས་རིན་ཆེན་ཕྲེང་བ་འདི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་ཨི་ཊ་ལི་རུ་ས་ཡོམ་གྱི་གོད་ཆག་བྱུང་ནས་མི་100ལྷག་ཚེ་ལས་འདས་པ་དང་། རྨས་སྐྱོན་བྱུང་བ་རྣམས་ཀྱི་ཆེད་དུ་གོང་ས་མཆོག་གིས་ཨི་ཊ་ལིའི་སྲིད་བློན་མ་ཏེའོ་རེན་ཟི་བརྒྱུད་ནས་གོད་ཆག་བྱུང་བའི་ཤུལ་ལུས་ནང་མི་རྣམས་ལ་ཐུགས་གསོའི་གསུང་འཕྲིན་དང་སྦྲགས་རོགས་སྐྱོར་གྱི་ཞལ་འདེབས་སྩལ་འདུག། རྒྱ་ནག་གིས་བོད་རང་སྐྱོང་ལྗོངས་ཞེས་འབོད་པའི་རང་སྐྱོང་ལྗོངས་དེའི་ལྗོངས་ཡོངས་ཀྱི་འགོ་ཁྲིད་ལས་བྱེད་པའི་ཚོགས་འདུ་འཚོགས་ནས་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་འགོ་ཁྲིད་གསར་རྙིང་བརྗེ་སྤོར་བྱས་འདུག། གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ཡིན་ན། གཟའ་ཉི་མའི་ཉིན་བོད་རང་སྐྱོང་ལྗོངས་ཀྱི་ལྗོངས་ཡོངས་ཀྱི་འགོ་ཁྲིད་ལས་བྱེད་པའི་ཚོགས་འདུ་འཚོགས་ནས། ཀྲུང་དབྱང་ངམ་རྒྱ་ནག་དབུས་གཞུང་གིས་གཏན་འབེབས་གསལ་བསྒྲགས་བྱས་ཏེ། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཁྲིན་ཆོན་གོ་ཡིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་དང་རྒྱུན་ལས། ཚོགས་མི་བཅས་ཀྱི་དབང་ཆ་དེ་དག་རྒྱ་ནག་དབུས་གཞུང་གིས་གསར་དུ་བསྐོ་གཞག་བྱས་པའི་འགོ་ཁྲིད་ཝུའུ་དབྱིང་ཅེ་ཡིས་འཛིན་རྒྱུ་ཡིན་པ་ཁྱབ་བསྒྲགས་བྱས་འདུག། ཝུའུ་དབྱིང་ཅེ་ནི་བོད་ནས་འཚར་ལོངས་བྱུང་བའི་རྒྱ་རིགས་ཤིག་ཡིན་པ་མ་ཟད། ཝུའུ་དབྱིང་ཅེ་ཡིས་ཚོགས་འདུའི་སྟེང་དུ་གཏམ་བཤད་བྱེད་སྐབས། ང་རང་ཆུང་དུས་བོད་དུ་འཚོ་བ་སྐྱེལ་བ་དང་ལས་ཀ་བྱས་པ། འཚར་ལོངས་བྱུང་བ་ཞིག་ཡིན་ཞེས་བཤད་ཡོད་པར་མ་ཟད། བོད་ནི་ངའི་ཕ་ཡུལ་གཉིས་པ་ཡིན་ཞེས་བཤད་འདུག། དེང་སྐབས་བོད་ཀྱི་འགོ་ཁྲིད་མང་པོ་རྒྱ་ནག་དབུས་གཞུང་གིས་གསོ་སྐྱོང་བྱས་པའི་བོད་དུ་འཚར་ལོངས་བྱུང་བའི་རྒྱ་རིགས་བསྐོ་གཞག་བྱ་བཞིན་པའི་རྣམ་པ་ཞིག་མངོན་བཞིན་པ་རེད། ཡང་འགོ་ཁྲིད་བརྗེ་སྤོར་གྱི་གསར་འགྱུར་གཞན་ཞིག་ལ། བཙན་བྱོལ་དུ་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁག་ཞིག་གི་སྐུ་ཚབ་པ་བརྗེ་སྤོར་བྱས་ཡོད་པ་རེད། ཡོ་རོབ་ཀྱི་སྦ་ར་ཟིལ་གྲོང་ཁྱེར་ན་ཡོད་པའི་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་དང་ཡོ་རོབ་བོད་ཀྱི་དོན་གཅོད་སྐལ་བཟང་རྒྱལ་མཚན་རྒན་ཡོལ་དུ་ཕྱིན་པའི་དུས་དང་མཚུངས། དེ་སྔའི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ཡོ་རོབ་ཀྱི་བོད་ཀྱི་སྐུ་ཚབ་དོན་གཅོད་དུ་གསར་དུ་བསྐོ་གཞག་བྱས་ཏེ་མཛད་སྒོ་འཚོགས་ཤིང་། རྩིས་སྤྲོད་རྩིས་ལེན་གྱི་དཔང་མི་ལ་སུད་སི་ན་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ཕེབས་ཡོད་པ་རེད། ཡང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་སུ་བརྗེ་སྤོར་བྱས་ཏེ། གཟའ་པ་སངས་ཉིན་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་འོད་དཀར་ཚང་སྐལ་རྡོར་དང་གསར་དུ་བསྐོ་གཞག་བྱས་པའི་དོན་གཅོད་སྤེན་པ་ཚེ་རིང་གཉིས་ཀྱིས་རྩིས་སྤྲོད་རྩིས་ལེན་བྱས་པ་དང་། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཀྱི་སྤྲོད་དཔང་ལ་ལྷོ་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཚེ་དབང་ཕུན་ཚོགས་ཕེབས་ཡོད་པ་རེད། ཡང་གཟའ་པ་སངས་ཉིན་བོད་རིགས་སྤྱི་མཐུན་ཚོགས་པས་དོན་གཅོད་བརྗེ་སྤོར་གྱི་དགའ་སྐྱེལ་དང་ཕེབས་བསུའི་གསོལ་ཚིགས་དྲངས་འདུག། དེ་རིང་སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཀྱི་འགན་གནས་དངོས་སུ་འཁུར་བཞིན་ཡོད་པ་རེད། ཁོ་ལོམ་པི་ཡ་རྒྱལ་ཁབ་གཞུང་གིས་གྱེན་ལོག་པ་དང་མཉམ་དུ་ཞི་བའི་གྲོས་མོལ་བྱས་ཡོད་པ་དང་། ཁོ་ལོམ་པི་ཡ་གསར་བརྗེའི་དྲག་ཆས་སྤྲས་པའི་དམག་དཔུང་གི་འགོ་ཁྲིད་ཀྱིས་གཞུང་གི་དམག་དཔུང་ལ་བཀའ་བཏང་ནས་གྱེན་ལོག་པར་མེ་མདའ་འཕེན་རྒྱུར་མཚམས་འཇོག་བྱེད་དགོས་པའི་ཡོངས་ཁྱབ་གསལ་བསྒྲགས་བྱས་འདུག། Y miembros de los organismos de seguridad e inteligencia del Estado. དམག་དཔོན་ར་ཌི་རི་གོ་ཡིས་བཤད་པ་ཡིན་ན། གཞུང་གིས་བདེ་སྲུང་བ་དང་ཉེན་རྟོག་པ། མཁའ་དམག་དང་མཚོ་དམག་རྐང་དམག་སོགས་ཀྱིས་དེ་རིང་ནས་བཟུང་མེ་འཕེན་མཚམས་འཇོག་བྱེད་དགོས་པ་དང་། དམག་འཁྲུག་གི་རྐྱེན་གྱིས་ང་ཚོའི་རྒྱལ་ཁབ་ལ་ཤི་རྨས་འདི་འདྲ་མང་པོ་བྱུང་བ་དེ་ལ་དེ་རིང་ང་ཚོས་འགྱོད་སེམས་བྱེད་བཞིན་ཡོད། དེ་རིང་ནས་བཟུང་ང་ཚོས་ཕྱོགས་གཉིས་ནས་ལས་ཀ་མཉམ་ལས་བྱེད་རྒྱུ་ཡིན་ཞེས་གཏམ་བཤད་བྱས་འདུག། མི་ལོ་50ལྷག་གི་རིང་ལ་ཁོ་ལོམ་པི་ཡ་རུ་བྱུང་བའི་ནང་འཁྲུག་དེ་ད་ནས་བཟུང་མཇུག་བསྒྲིལ་ཏེ་ཞི་བའི་ལམ་ཁ་ཞིག་ལ་སྐྱོད་འགོ་ཚུགས་ཡོད་པ་རེད། འདས་པའི་མི་ལོ་50ལྷག་གི་རིང་ལ་ཁོ་ལོམ་པི་ཡ་རྒྱལ་ཁབ་ཏུ་ནང་འཁྲུག་བྱུང་ནས་མི་འབུམ་གཉིས་ལྷག་བསད་ཡོད་པ་དང་། མི་ས་ཡ་ལྔ་ལྷག་རང་ཁྱིམ་ནས་སྡོད་མ་ཐུབ་པའི་གནས་སུ་གྱུར་ཡོད་པ་རེད། ཐེངས་འདིའི་ཞི་བའི་གྲོས་མོལ་འདི་ནི་ཁུ་པ་རྒྱལ་ཁབ་ཀྱི་རྒྱལ་ས་ཧི་ཝ་ན་རུ་ལོ་བཞིའི་རིང་ལ་གྲོས་མོལ་བྱས་ཏེ། གྱེན་ལོག་ཤོག་ཁག་ལ་ཁོ་ལོམ་པི་ཡ་གྲོས་ཚོགས་གོང་འོག་གཉིས་སུ་འཐུས་མི་ལྔ་རེ་ཡི་གོ་གནས་སྤྲོད་རྒྱུ་སོགས་མོས་མཐུན་བྱུང་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་དེ་རིང་བང་ལ་དེ་ཤིའི་རྒྱལ་ས་ཌ་ཁ་རུ་འབྱོར་ཡོད་པ་དང་། མཐོ་རིམ་དཔོན་རིགས་ཁག་ལ་ཐུག་འཕྲད་བྱས་ནས་དཔལ་འབྱོར་དང་འཇིགས་སྐུལ་བའི་སྐོར་ལ་རྒྱལ་ཁབ་གཉིས་ཀྱི་མཉམ་ལས་བྱེད་ཕྱོགས་ཀྱི་སྐོར་ལ་གྲོས་མོལ་བྱེད་འཆར་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་གནམ་ཐང་དུ་འབྱོར་སྐབས་ཕེབས་བསུ་གཟབ་རྒྱས་བྱས་ཡོད་པ་དང་། སྐུ་ཞབས་ཇོན་ཁ་རི་བང་ལ་དེ་ཤི་ལ་མ་འབྱོར་གོང་གི་ཉིན་གཉིས་ཀྱི་སྔོན་ལ། བང་ལ་དེ་ཤི་ཉེན་རྟོག་པས་དྲག་སྤྱོད་པ་བཀབ་ནས་སྡོད་སའི་ས་ཆ་ཞིག་ལ་གློ་བུར་དུ་སྔོག་བཤེར་བྱས་ནས། སྐབས་དེར་དྲག་སྤྱོད་པ་མི་གསུམ་བསད་ཡོད་པའི་དོན་རྐྱེན་བྱུང་ཡོད་པ་རེད། དྲག་སྤྱོད་པ་དེ་དག་ནི་ཟླ་བ་སྔོན་མའི་ནང་ལ་ཚིག་ཇ་ཁང་ཞིག་ལ་གཏོར་རྒོལ་བྱས་པའི་ཨ་རི་བ་ཚུད་པའི་མི་20གསོད་མཁན་ཡིན་པའི་གཏེ་བོ་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་གིས་བང་ལ་དེ་ཤི་དང་ཨ་མི་རི་ཀ་གཉིས་ཀྱི་དཔལ་འབྱོར་དང་ཕྱི་འབྲེལ། འགྲོ་བ་མིའི་ཐོབ་ཐང་སོགས་ཀྱི་སྐོར་ལ་གྲོས་བསྡུར་བྱེད་འཆར་ཡོད་ཅིང་། དམིགས་བསལ་འཇིགས་སྐུལ་བ་དང་བདེ་སྲུང་བའི་སྐོར་ལ་གྲོས་མོལ་བྱེད་འཆར་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།